ཡང་འདོད་ཅིག་ད་ལངས་ཕྱོགས་ལ་ཁོ་ནི་ད་འདས་པའི་ལོ་ད་16་ཅིག་རིང་ལ་ཡ་དབུ་མའི་ལམ་གྱི་བརྒྱུད་ནས་ད་འབད་རྩོལ་བྱས་པ་རེད། ད་ལྟ་ཡིན་ན་ཡང་ལམ་ད་ག་རང་ད་ཅིག་ལག་ལེན་འཁེལ་ངེས་ཅིག་དང་བཟང་ཤོས་ཤིག་ཡིན་པ་ལ་ཡ་ང་རང་ད་ད་དུང་མུ་མཐུད་ཡིད་ཆེས་བྱས་ཡོད། བྱས་ནས་ཅིག་རྒྱ་ནག་གཞུང་གི་ངོས་ནས་ཚུར་ད་ལན་དང་འབྲེལ་བ་བྱུང་ཡོད་མ་རེད་དེ། ཡིན་ནའི་ང་ཚོའི་ངོས་ནས་ད་ལྟ་དེ་ཡོད་མེད། ས་དེ་མི་སྲིད་ད་རྣམ་པའི་ཞུ་ཡ་ཟེར་མི་འདུག་ད་དེ་ནས་ང་ཚོ་བར་སྐབས་ཅིག་ད་ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་དཀའ་ངལ་ཏོག་ཏོག་ཅིག་ཡོང་བསྡད་ཀྱི་ཡོད་རེད། ཡིན་ནའི་དེ་དེ་ང་ཚོ་ཆེ་ས་ནས་བལྟས་པ་ཡིན་ན་ད་ང་ཚོ་འདས་པའི་ལོ་36་ལྷག་ཅིག་དེ་རིང་ལ་ཡ་ད་དངོས་གནས་ཅིག་ད་ཐོག་མར་གཞི་མེད་ས་ཅིག་ལ་ཡ་གཞི་ཞིག་ཚུགས་བྱས། ད་ང་ཚོ་རྐང་པ་བཙུགས་ས་མེད་པ་མེད་ས་ལ་ཡ་རྐང་པ་ཅིག་ཚུགས་ཐུབ་པ་ཞིག་ད་བྱུང་བསྡད་ཡོད་རེད། ཅིག་དེའི་རྐྱེན་པས་ད་འདས་པའི་ལོ་36་དེའི་རིང་ལ་ཡ་ཅིག་ད་ཅིག་ཆོས་དང་རིག་གཞུང་གིས་མཚོན་ཨ་ནི་ང་ཚོ་ཅིག་བཙན་བྱོལ་གཞུང་ཅིག་ད་སྒྲིག་འཛུགས་མཚོན་པའི་ད་གང་ལྟར་ཡིན་ནའི་ཅིག་ཆོས་སྲིད་ལས་ཀ་མང་པོ་ཞིག་ནང་ལོགས་ལ་ཡ་ག་ལ་གང་འཚམ་གྱི་རྨང་གཞི་ཅིག་ད་ཚུགས་བསྡད་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲ་ཞིག་ད་ཚུགས་བསྡད་པའི་གཞི་རྩ་དེའི་འོག་ནས་ཨ་ནི་མིའི་སྤྱི་ཚོགས་ལ་སོང་བ་ཡིན་དུས་འདྲ་མི་འདྲ་ད་ཁོ་མུ་མཐུད་ཡོང་བསྡད་ཀྱི་རེད། དེ་འདྲ་སོང་བ་ཡིན་དུས་ཤ་ཤ་དེ་ག་ཚོད་རེད། ཡ་མ་བསམ་པར་ད་དེ་ཅིག་ལོག་པ་རེད་འདུག་བ། དེ་འདྲ་ཡིན་དུས། ཨ་ནི་རྒྱ་ཆེ་ས་ནས་ད་ད་ལྟ་ང་ཚོ་དེ་བཙན་བྱོལ་ཡོད་དོན་ད་བོད་མི་ཅིག་ཆིག་འབུམ་ལྷག་ཅིག་ཡོད་པ་དེ་རེད། ཆེ་སའི་ཐོག་ལ་ཡ་ང་རང་ཚང་མ་ལོ་ཅིག་ད་བོད་མ་བསམ་པ་ཅིག་ད་ང་ཡོང་ཤེས་མ་རེད། ད་གཞི་རྩ་དེའི་ཐོག་ནས་བྱས་ན་ཕྲན་བུ་ཕྲན་བུ་ང་ཚོ་དཀའ་ངལ་འཕྲད་ཀྱི་ཡོད་རེད། རྙོག་གླེང་རྒྱུན་མ་ཆད་ཅིག་ཡོང་གི་ཡོད་རེད་དེ། གནད་འགག་དེ་མཐོང་གི་མི་འདུག་ད་ཡིན་ན་ཡང་ལྷོད་ཡངས་བྱས་བསྡད་པ་རེད། ང་རང་ཚོ་ནང་ཁོངས་ཀྱི་ཅིག་ད་ག་ཚོད་ཅིག་དོན་དག་ཆུང་ཙག་ཅིག་ཐོག་ནས་ཅིག་སྐད་ཞིག་ལྷག་བསྡད་ཡ་འདི་ཞིག་གོ་ཁ་ཐུག་ཁ་ཐུག་ལ་གསལ་པོ་བཟོས་ཤིག་གཏན་ཡག་པོ་བྱེད་མ་ཐུབ་ན་ཡང་འདི་ཡང་ཅིག་ཕྱོགས་གཞན་དག་ནས་ཨ་ནི་དུས་དང་སྔོན་དུ་འགྲོ་སོང་དང་ཅིག་དངོས་ཤུགས་བརྒྱུད་གསུམ་ཐབས་ཤེས་འདྲ་མིན་སྤྲད་ནས་ཅིག་དེ་འདྲའི་ཐོག་ནས་ཡང་ཁོ་ཅིག་ཆེན་པོ་བཟོ་ཡག་དེ་འདྲའི་ཁོ་ཡོང་མི་སྲིད་པ་མ་རེད། དེ་འདྲ་ཡིན་ས་ནས་ཡང་འདི་ཁོ་ཁ་ཐུག་ཁ་ཐུག་གི་སེལ་ཐབས་དང་ཅིག་མགྱོགས་པོ་ཡོ་བསྲང་བྱས་ནས་ཅིག་སེལ་ཐབས་བྱེད་དགོས་ཡ་དེ་ད་གལ་ཆེན་པོ་ཞིག་རེད་ཤག་ད་ཨ་ནི་ངས་འདི་ཞུ་དགོས། དེ་དག་ནས་ད་གལ་ཆེ་ཤོས་ཅིག་ད་འཛམ་གླིང་འདི་ནང་ལ་ཡ་ད་ལས་སོ་སོ་ལྷག་དེ་རིང་ལ། ད་ཐོག་མར་ང་ཚོ་དེ་བཙན་བྱོལ་ཆགས་ནས་ཡོང་པའི་ཁ་ཐུག་ལ་དངོས་གནས་ན་ད་ཅིག་རྒྱུས་ཡོད་བསམ་པ་དང་ཚོ་ཞིག་མེད་དེ་ད་འདིར་ཅིག་བ་ཡ་ད་རྩ་བ་ང་ལྷག་བསམ་རྣམ་དག་ཅིག་བཏང་ནས་ད་རྒྱ་མ་བདེན་ཐོག་ཏུ་ཆོད་པ་ཅིག་ཨེ་ཡོང་མི་ཡོང་ད་བལྟས་ནས་བཀའ་བདེ་བ་འདུག་ད་འདི་སོང་བ་ཡིན་དུས་འཛམ་བུ་གླིང་འདི་སྒང་ལ་ཡ་མི་ཙམ་དུ་མ་ཟད་པའི་སྲོག་ཆགས་དུད་འགྲོ་ཚུན་ཆད་རེད། ཧ་ལམ་ད་དྲང་པོ་དྲང་བཞག་བྱས་ཟེར་མཁན་དེ་དུད་འགྲོ་ཚོ་ཡིན་ནའི་ད་དུད་འགྲོ་རིགས་གཅིག་གིས་དངོས་གནས་དེ་འདྲ་མང་སོང་ནས་བྱེད་ཀྱི་ཡོད་རེད། ད་དེ་འདྲ་སོང་བ་ཡིན་དུས་མི་འདི་ལྟ་བཞིན་ངོ་ལྐོག་དང་རྒྱབ་མདུན་བྱས་ཏེ་ཡིན་ན་དུད་འགྲོ་ཡིན་ནའི་ད་དེ་ཁོ་ཡི་གཤིས་ཀ་ཡོད་ཚོད་ད་དེ་ནི་དེ་འདྲ་བྱེད་མཁན་གྱི་མི་དེ་དང་ཐག་རིང་དུ་བསྡད་པ་ཞིག་ང་ཚོ་མཐོང་ཤེས། ད་དེ་འདྲ་སོང་བ་ཡིན་དུས་ང་རང་ཚོ་བོད་པའི་འཐབ་རྩོད་དེ་དངོས་གནས་ཅིག་ད་བདེན་དོན་ཡིན་བསྡད་པ་ཅིག་དང་བསམ་པ་རྣམ་དག་བྱེད་ཀྱི་ཡོད་བསྡད་པའི་གནས་ཚུལ་དེ་དང་འབྲེལ་ནས་ཨེ་ནི་འཛམ་བུ་གླིང་འདི་སྒང་ལ་ཅིག་བོད་པ་བདེན་རྒྱབ་ཀྱི་ཤུགས་ཆེ་ཤོས་ཐོབ་བཞིན་ཡོད་རེད། ད་དེ་འདྲ་ཡིན་དུས་ཅིག་ཕྱི་དང་ནང་གི་གནས་ཚུལ་ག་ནས་བལྟས་ནས་ང་རང་ཚོ་ད་ད་ལྟ་ཕན་ཆད་ད་བོད་མི་ཐོག་དཀའ་ངལ་ཆེ་ཤོས་དེ་ད་སྐྱེས་བསྡད་པའི་ང་ཚོའི་མི་ཐོག་འདི་གིས་ག་ལ་གང་འཚམ་གྱི་ད་ཞབས་ཕྱི་ཕུལ་ཡོད་རེད། ད་དུང་ཡིན་ན་ཡང་ད་ཁོ་ད་ཆེན་པོ་ཞེ་པོ་སོང་བ་ཡིན་དུས་ཙང་ནས་ལྷོད་ཡངས་བྱས་པའི་ལ་ཕན་ཐོགས་ནི་ཡོད་མ་རེད། ད་ཨ་འདྲ་བར་དུ་ང་ཚོ་དེ་བཙན་བྱོལ་བྱས་ཅིག་བསྡད་པའི་རིང་ལ་ག་རེ་ག་རེ་བྱེད་དགོས་ཀྱི་ཡོད་པ་དེའི་དེ་སྒྲུབ་པ་དང་ཆབས་ཅིག་མ་འོངས་པ་ལ་ང་རང་ཚོ་གཞིས་བྱེས་མཉམ་པོ་བྱུང་བའི་མཚམས་ལ་ཡིན་ན་ཡང་བྱེད་སྟངས་སྤྱོད་སྟངས་ལ་འདུག་སེ་ཡིན་ད་ཟེར་ནས་ཨ་འདྲ་བར་དུ་ད་ཅིག་གོ་བསྡུར་འདྲ་བྱས་བསམ་བློ་ནང་བཏང་འདུག་ཟེར་ནས་གཏན་འབེབས་མང་པོ་ཞིག་བྱས་ཡོད། ཅིག་དེའི་དེ་ཐོག་ནས་བྱས་ནས་འདུག་སེ་བསམ་བློ་བཏང་དུས་ང་རང་ཚོས་ད་ཅིག་སྒྲུབ་ཚོད་ཅིག་དང་ཅིག་བསམ་བློའི་འདང་ཚོད་ཅིག་གིས་ག་ལ་གང་འཚམ་གྱི་གྲ་སྒྲིག་ཏན་ཏན་འདི་ལྟར་བྱས་ཡོད་ཚུལ་མཐོང་གི་འདུག་ད་སྐབས་རེ་ང་རའི་བསམ་བློའི་ནང་ལ་ཡ་ཅིག་ཆེ་ས་ཅིག་ད་ལྟ་བསམ་བློ་ཤར་བཏང་དགོས་ངེས་དེ་ཚོའི་གྲས་དེ་ཅིག་ག་ལ་གང་འཚམ་གྱི་ད་བསམ་བློ་མ་ཤར་ད་དུང་འདང་གི་ཡོད་མ་རེད། ཡོད་མ་དེ་ཡིན་ནའི་ཅིག་ག་ལ་གང་འཚམ་གྱི་ང་ཚོ་དེ་གྲ་སྒྲིག་དང་དེ་དེ་བྱས་ཡོད་ཚུལ། དེ་འདྲའི་བསམ་བློ་བཏང་མི་དགོས་མེད། ཅིག་ཉིན་རེ་ཉིན་རེ་ང་རང་ཚོ་འཚོ་བ་སྐྱེལ་སྟངས་འདི་ཐོག་ལ་ཡ། ཨེ་ནི་དེ་འདྲའི་གི་ཅིག་འཆར་གཞི་ཅིག་བསམ་བློ་རྙོག་འཛིང་ཆེན་པོ་བཏང་མི་དགོས་ཞིག་སོང་བ་ཡིན་དུས། དེའི་ནང་ལོགས་ལ་ཡ་ང་ཚོས་ཏན་ཏན་འཐུས་ཤོར་འགྲོ་སྲིད་མི་རེད་བསམ་གྱི་འདུག་དེ་ཡང་དེ་ངས་ཞུ་ཡ་དེ་ག་རེ་ཟེར་བ་ཡིན་ན། ནམ་རྒྱུན་ནས་ང་ཚོ་རྟག་པར་ཞིག་ད་བོད་ཀྱི་ཞིག་ཆོས་ཐོག་ཏུ་ཐད་སོང་གི་རེད་ཟེར་དེ་མི་རིགས་ཀྱི་མཚོན་བྱེད་ཡིན་པའི་ཆ་ནས་གལ་ཆེན་པོ་བརྩི་བ་ཙམ་དུ་མ་ཟད། ང་རང་ཚོ་དངོས་གནས་མི་ཞིག་ཡིན་པའི་ཆ་ནས་བོད་པའི་ད་ཅིག་རྩ་བའི་མི་དང་རིག་གཞུང་གི་རྩ་བར་བཤད་པ་ཡིན་ན། ད་དངོས་གནས་ད་ནི་གཞན་ཕན་གྱི་རང་གི་བྱམས་བརྩེ་དང་འབྲེལ་བའི་རིག་གཞུང་ཞིག་ཆགས་བསྡད་ཡོད་རེད། དེ་འདྲའི་རིག་གཞུང་འདི་མི་ཙམ་དུ་མ་ཟད་པའི་ཅིག་འཛམ་བུ་གླིང་འདི་སྒང་ཡོད་པའི་སྲོག་ཆགས་ཆེ་ཕྲ་ཐམས་ཅད་ལ་ད་ཕན་པ་ཡོད་པའི་གང་ལྟར་མིའི་བསམ་སྤྱོད་ཅིག་ཆགས་བསྡད་ཡོད་པ་ཡིན་དུས། དེ་འདྲ་དེ། དངོས་གནས་དང་ག་ཚོད་རེད། ག་ཚོད་ཡུན་རིང་ཅིག་འཛམ་བུ་གླིང་འདི་སྒང་གནས་ཐུབ་པའི་ཚོད་ཀྱིས་ཏན་ཏན་ཕན་ཐོགས་ཡོད་པའི་ཆགས་བསྡད་ཡོད་རེད། སྔ་མོ་ཡིན་ན་ད་བོད་ཁོ་རང་གི་ཁ་བྲལ་རེད་ཟེར། ཁ་བྲལ་ཟེར་ནས་ད་ང་ད་དེ་སོ་སོ་ཁེར་རྐྱང་ཅིག་ཏུ་བསྡད་བསྡད་ཀྱི་ཡོད་རེད། དེ་ཕྱིར་དེ་དེ་ཚོ་ཁ་ཁ་ད་ལྟ་འཛམ་བུ་གླིང་ཕྱི་ལོགས་ལ་ག་ས་ག་ལ་ད་ཕར་ཚུར་འབྲེལ་བའི་དུས་ཚོད་ཤར། མ་འོངས་པ་ལ་ཡིན་ན་ཡང་ང་རང་ཚོ་ད་འཛམ་བུ་གླིང་ཕྱི་ལོགས་ལ་ད་གང་ལྟར་ཅིག་འབྲེལ་བ་ཉེ་པོ་ཞིག་ཡོང་བསྡད་ཡ་ཞིག་ཁོ་ཤེས་ཐུབ་པ་ཡིན་དུས་ཙང་ནས། ཏན་ཏན་ང་རང་ཚོ་བོད་པའི་བཟང་པོའི་རིག་གཞུང་འདིའི་ཐོག་ནས་འཛམ་བུ་གླིང་སྤྱི་ལ་ཡང་ཕན་ཐོགས་སྒྲུབ་ཐུབ་ཡ་ཅིག་ཕལ་ཆེར་ཆ་རྐྱེན་དང་ནུས་པ་ཏན་ཏན་ཡོད་རེད་བསམ་དྲན་གྱི་ཡོད། དེ་གང་ཟེར་ན་ཧམ་པ་ཞིག་བཤད་པ་མ་རེད། ང་རང་སྣང་བ་དག་ནས་བཤད་པ་མ་རེད།